འདིའི་བོད་ཀྱི་བུད་མེད་ཀྱི་ལེ་ཚན་ནང་། རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ། ཀོ་ནི་ཧྥ་འཛམ་གླིང་བུད་མེད་ཀྱི་རྐང་སྤོལ་རྩེད་འགྲན་དང་བསྟུན། བོད་ཀྱི་བུད་མེད་གཉིས་ཀྱི་ལོ་རྒྱུས་དང་འབྲེལ་ཏེ། སྤྱི་ཚོགས་ནང་བུད་མེད་ཀྱི་རྩེད་འགྲན་པར་ངོས་འཛིན་བྱེད་ཕྱོགས་དང་། རྩེད་རིགས་ཀྱི་ཐོག་ནས་བུད་མེད་ཀྱི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཕྱོགས་སོགས་ཀྱི་སྐོར། ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡིན། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་འཇམ་དབྱངས་ཆོས་མཚོ་ཟེར་གྱི་ཡོད། ཨ་ནི་ང་བོད་ཀྱི་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་གི་རུ་དཔོན་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་པད་མ་ཡིན། ཨ་ནི་ང་བོད་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་ལ་ཨ་ནི་མིཌ་ཕིལ་རྩེད་ཀྱི་ཡོད། འཇམ་དབྱངས་ཆོས་མཚོ་ནི་བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་ཊིམ་ཊི་བེཊ་གི་རུ་དཔོན་དེ་རེད། ང་2004་ལོ་ལ་ཨ་ནི་བོད་ནས་ཡོང་ཡིན། ང་ཁམས་བྲག་གཡབ་ནས་ཡིན། ཨ་ནི་འཛིན་གྲྭ་དང་པོ་ནས་10་པ་དེ་བོད་ཁྱིམ་གོ་པལ་པུར། ཨ་ནི་11་12་དེ་རྡ་སྟེང་བོད་ཁྱིམ་ནས་བྱས་ཡིན། དེ་རྗེས་ལོ་གསུམ་ཨ་ནི་ལྡི་ལི་ལ་སྨན་ཞབས་པའི་ལས་ཀ་སྦྱོང་བརྡར་བྱས་ཡིན། དེ་ནས་ཨ་ནི་ལོ་གཉིས་ལས་ཀ་བྱས། ད་ལྟའི་ཆ་ང་བོད་ཀྱི་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་ནང་ལ་རུ་དཔོན་འགན་འཁྱེར་ནས་རྩེད་ཀྱི་ཡོད། པད་མ་ཆོས་སྒྲོན་ནི་རྩེད་འགྲན་པ་ཚོར་ཐབས་ཇུས་ཀྱི་ཐོག་ནས་སྤོ་ལོ་བཟོ་འགྲེམས་བྱེད་མཁན་མིཌ་ཕིལ་ཌར་དེ་རེད། ང་བལ་ཡུལ་ནས་ཡིན། ཨ་ནི་ང་རང་ད་ལྟ་ཨ་ནི་བེ་ཅི་ལར་བྱས་ནས་ཨ་ནི་ལོ་གཅིག་འགྲོ་སོང་། ཨ་ནི་ང་ལོ་གཅིག་རིང་ང་དེ་ཨ་ནི་བལ་ཡུལ་ལ་ལས་ཀ་བྱས། ཀོ་ལེཇ་ཁོ་རང་ལ་ཨ་ནི་ལས་ཀ་བྱས། ཨ་ནི་ད་དེ་ལ་ཡང་ཀེམ་ཚུགས་དུས་ཨ་ནི་ཚུར་ཨ་ནི་ཀེམ་གྱི་ཆེད་དུ་ཨ་ནི་ལས་ཀ་འདི་ཚུར་གཡུག་ནས་སླེབས། འཇམ་དབྱངས་ཆོས་མཚོས་བོད་ནང་རྐང་རྩེད་སྤོ་ལོའི་སྐོར་རྩ་བ་ནས་གོ་མྱོང་མེད་པ་དང་། རྒྱ་གར་ནང་བཙན་བྱོལ་དུ་འབྱོར་རྗེས་རིམ་པས་རྩེད་རིགས་ལ་དོ་སྣང་བྱུང་བ་མ་ཟད། ལྷག་པར་དུ་རྐང་རྩེད་སྤོ་ལོར་དེ་བས་དོ་སྣང་ཆེ་བ་བྱུང་འདུག། ང་བོད་ནས་སླེབས་དུས་ཆུང་ཆུང་ཞེ་དྲག་རེད། སྐབས་དེ་དུས་རྩེད་མོ་རྐང་རྩེད་སྤོ་ལོ་འདྲ་བོ་དེ་འདྲས་གོ་ཁྱོན་ནས་མ་མྱོང་གི། དེ་ཚོ་ཚང་མ་སློབ་གྲྭ་སླེབས་ནས་གཞི་ནས་རྐང་རྩེད་སྤོ་ལོ་དེ་འདྲས་ཧ་གོ། རྩ་བའི་ཆ་ནས་རྩེད་མོ་འདྲ་མི་འདྲ་རྩེ་ཡོད་རེད། ཡིན་ན་ཡང་རྐང་རྩེད་སྤོ་ལོ་དེ་སྔོན་མ་2013་ཙམ་ལ་ང་ཚོ་མ་ནི་པུར་ལ་འགྲོ་ཡས་ཀྱི་གོ་སྐབས་རག་སོང་། འོ་དེ་ནས་བྱས་འགོ་བཙུགས་ནས་ད་ད་བར་དུ་ལོ་བཅུ་གྲངས་ཕྱིན་སོང་གི་ལ། ཨ་ནི་ད་རྐང་རྩེད་སྤོ་ལོ་རྩེ་ཤོས་རིང་ལ་ད་ངེད་ཀྱི་མི་མང་པོ་ཅིག་ངོ་ཤེས་སོང་། སྤྱི་ཚོགས་ནང་ལ་འགྲོ་སྟངས་འདྲ་མི་འདྲ་མང་པོ་ཤེས་སོང་། ང་ཚོ་རུ་ཁག་འདྲ་མི་འདྲ་མཉམ་རྩེ་དུས་སྤྱི་ཚོགས་འགྲོ་སྟངས་འདྲ་མི་འདྲ། ཨ་ནི་བོད་པའི་ནང་ལོགས་ལ་བུ་མོ་ལ་ལྟ་སྟངས་ག་འདྲ་ཡོད་མེད་དང་། ཨ་ནི་རྐང་རྩེད་སྤོ་ལོ་འདི་གིས་ང་ཚོ་བོད་སྤྱི་དོན་ལ་ག་འདྲས་ཕན་ཐོགས་ཀྱི་ཡོད་མེད་འདི་ཚོ་ཚང་མ་མང་པོ་ཅིག་ངས་ཚོར་སོང་། པད་མ་ཆོས་སྒྲོན་ལ་ཆ་མཚོན་པ་ཡིན་ན། རྐང་སྤོལ་རྩེད་འགྲན་ལ་དོ་སྣང་ཡོད་པ་མ་ཟད། བལ་ཡུལ་ནང་རྒྱུན་དུ་ནས་རྩེད་འགྲན་གནང་མཁན་ཞིག་དང་། ལྷག་པར་དུ་བལ་ཡུལ་ས་གནས་ཀྱི་རུ་ཁག་ཁག་ནང་རྩེད་མྱོང་མཁན་གྱི་བུད་མེད་ཀྱི་རྩེད་འགྲན་པ་དྲག་གྲས་ཤིག་ཡིན་པ་རེད། དམིགས་བསལ་ཕུཊ་བོལ་ལ་ད་ཞེ་དྲག་དོ་སྣང་མེད། ཆུང་དུས་ང་བཱ་སི་ཀེཊ་བོལ་མང་པོ་རྩེས་ཡོད། ཨ་ནི་རྗེས་ནས་ཨ་ནི་འཛིན་གྲྭ་10་པ་ད་ལོ་16་འདྲ་བོ་དེ་དེ་སྐབས་སུ་ཨ་ནི་ང་ཚོ་སློབ་གྲྭ་ནང་ལ་ཨ་ནི་བུ་མོ་གི་རྐང་རྩེད་སྤོ་ལོ་ག་ཅིག་དེ་ཊུར་ན་མེན་ཊ་འདྲ་བོ་ཅིག་ཚུགས་སོང་། ཨ་ནི་དེ་རྗེས་ནས་ཨ་ནི་རྐང་རྩེད་སྤོ་ལོ་ལ་དེ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་སོང་། ཨ་ནི་དེ་ནས་འགོ་བཙུགས་ཡིན་ང་རྩེ། ང་ཚོ་སྤྱིར་བཏང་ཕུཊ་སལ་ལབ་དེ་དཔེ་ཁྱབ་ཆེན་པོ་ཡོད་རེད། ཨ་ནི་ང་ཚོ་ ཕུཊ་སལ་གྱི་ཨ་ནི་རུ་ཁག་ཅིག་ཡོད་རེད། བལ་ཡུལ་ཁོ་རང་ལ། ཨ་ནི་ང་ཚོ་ཀཐ་མན་ཌུ་ནང་ལོགས་ལ་ཨ་ནི་ཊོར་ན་མེན་ཊི་མང་པོ་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་འདི་ལ་ང་ཚོ་མང་པོ་རྩེ་གི་ཡོད་རེད། ཐོབ་ཡ་མང་པོ་ཡོང་ང་ཚོ། ཨ་ནི་འདི་མཉམ་དུ་ཨ་ནི་ང་རང་འདི་ཀཐ་མན་ཌུ་བྱས་ནས་ད་ཁོང་ཚོ་ཌིས་ཊིག་ལབ་དགོས་ར། ཀཐ་མན་ཌུ་ཌིས་ཊིག་ནས་ཡང་ཨ་ནི་ང་ལོ་དྲུག་བདུན་ཞིག་རྩེས་པ་ཡིན། ཨ་ནི་ཁྱེད་རང་ཕུཊ་བོལ་མཁས་པ་དེ་འདྲ་ག་འདྲས་ཆགས་རེད། ཕུཊ་བོལ་མཁས་པ་ཡིན་འདྲ་ད་མེད་བསམ་གྱི་འདུག་སྤྱིར་བཏང་དེ་ཕྱི་པོ་འགོ་བཙུགས་ར། ཨ་ནི་འདོད་པ་ད་མང་པོ་ཡོད་ད། ཨ་ནི་ཡིན་ནའི་ད་ཕྱི་པོ་འགོ་བཙུགས་དུས་ཨ་ནི་དེ་དཀའ་ལས་འགྲོ་འདུག་ཡག་པོ་ད་ཨེ་འདྲ་ཆགས་ཐུབ་མ་སོང་བསམ་སོང་། འཇམ་དབྱངས་ཆོས་མཚོས་ཐོག་མར་རྐང་སྤོལ་ལ་དོ་དབྱིངས་ཀྱིས་རྩེ་བ་མ་གཏོགས། དམིགས་བསལ་གྱི་དམིགས་ཡུལ་གཞན་དེ་འདྲ་གང་ཡང་མཐོང་མི་འདུག་འོན་ཀྱང་རིམ་པས་བོད་ཀྱི་མིང་ཐོག་ནས་ཕྱིའི་རྒྱལ་ཁབ་ཀྱི་རྩེད་འགྲན་འགའ་ཤས་ནང་མཉམ་ཞུགས་གནང་མྱོང་ཡོད་པ་རེད། ང་སློབ་གྲྭ་ཡོད་དུས་ཙམ་པ་བུ་མོ་ཚོ་རྐང་རྩེད་སྤོ་ལོ་རྩེ་ཡ་དེ་འདྲའི་དཀའ་ལས་ཁག་པོ་རེད། ཁམས་ཚན་ནང་ཁུལ་ཅིག་རྩེ་ན་མ་གཏོགས་ཨ་ནི་སློབ་གྲྭ་ཐོན་ཚར་ནས་རྩེ་ཡ་འགྲོ་དེ་འདྲའི་ད་གོ་མ་མྱོང་ར་ཡ། ཚར་གཅིག་GCM་ལ་ད་ང་ཚོ་བུ་མོ་ཚར་དང་པོ་ནི་རུ་ཁག་ཚར་དང་པོ་དེ་ང་ཚོ་GCM་ལ་ཨོ་པ་ནིང་ལ་དེ་འདྲའི་འགྲེམས་སྟོན་མཚོན་བྱེད་དུ་ཅིག་སྟོན་ར། འོ་དེ་དུས་སློབ་གྲྭ་ཕྲུ་གུ་རྐྱང་རྐྱང་རེད། ཨ་ནི་དེ་འདྲའི་རྩེ་དུས་དེ་འདྲའི་མིང་ཆེན་པོ་དེ་འདྲའི་ད་ལྟ་བོད་པ་མིན་མཁན་ཕྱི་རྒྱལ་ཁབ་དེ་འདྲའི་མཉམ་དུ་རྩེ་དགོས་རེད། དེ་འདྲའི་ད་བསམ་བློ་འཁོར་མ་མྱོང་ར། ཨ་ནི་འདི་ཆུང་ཆུང་ནས་འགོ་བཙུགས་ནས་དེ་ད་ལྟ་ང་ཚོ་རྒྱལ་ཁབ་གཞན་པ་མཉམ་དུ་རྩེ་གི་དེ་འདྲའི་གོ་སྐབས་འདྲ་བོ་ཅིག་རག་དུས་ད་དཔེ་ཅིག་དཀའ་ལས་ཤུགས་རྐྱེན་མེད་ཚོར་བ་འདྲ་ཞིག་ད་ལྟའི་ད་ང་ཚོ་བོད་རྒྱལ་ཡོངས་བུ་མོའི་རྐང་རྩེད་སྤོ་ལོ་རུ་ཁག་རེད། སྔོན་མ་དེ་སྔོན་ང་བོད་ཀྱི་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་ལ་ད་དེ་འདྲའི་སྒེར་པ་ཚོགས་པ་ཅིག་རེད། འདི་ནང་རྩེ་ནས་ད་ང་ཁེ་ན་ཌ་དེ་འདྲའི་ཁེ་ན་ཌ་ལ་རྩེ་ག་འགྲོ་ཡིན། བོད་པའི་མིང་འཁྱེར་ནས་རྩེ་ག་འགྲོ་ཡིན། སྐབས་དེ་དུས་ཕྱི་རྒྱལ་རྒྱལ་ཁབ་ཁ་ཤས་ཤིག་མཉམ་རྩེ་རག་སོང་། འོ་དེ་ཡིན། ཨ་ནི་ད་ད་ལྟ་དེ་ཕྱི་རྒྱལ་མཉམ་རྩེ་ཐེངས་གཉིས་པ་ཡིན། ང་ཚོ་2017་ལ་ནི་ཁེ་ན་ཌ་འགྲོ་རེད། ཁེ་ན་ཌ་འདི་སྐབས་སུ་ང་ཚོ་ཀེ་སི་ལ་ནི་ཨ་ནི་ཨིན་ཇི་ཅིག་ཡོད་རེད། ཨ་ནི་མོ་ཡིས་ང་ཚོ་ལ་ཕ་གིའི་ཁེ་ན་ཌ་ལ་ཁྲིད་པ་རེད། དེ་ང་ཚོ་ཡང་11 A side མ་རེད། 7 A side། སོ་ང་ཚོ་སྤུ་གུ་ཁྱོན་བསྡོམས་སྤུ་གུ་14་འགྲོ་རེད། དེ་ནས་ང་ཚོ་ཕ་གེམ་ལས་མང་ང་ད་ང་ཚོ་ཨེ་འདྲའི་ག་རེ་ཟེར་དགོས་རེད། ཨིན་ཊར་ཨེག་ཤན་འགྲོ་ཡོད་ར། ད་ལུང་པ་གཞན་པ་ཡང་དེའི་སྐབས་སུ་ལུང་པ་མང་པོ་ཅིག་སླེབས་པ་ཡོད་རེད། ཨ་ནི་ཨི་ཊ་ལི་དང་པོར་ཅུ་གལ་བྱས། ཨ་ནི་ད་དེ་ལུང་པ་མང་པོ་ཅིག་སླེབས། ཨ་ནི་ཁོ་ཚོ་མཉམ་དུ་ཨིན་ཊར་ཨེག་ཤན་འགྲོ་དང་། ཨ་ནི་ཁེ་ན་ཌ་ཁོ་རང་ལ་དེ་ངའི་ཨ་ནི་བོད་པ་ཚོ་མཉམ་དུ་ཨ་ནི་ཡང་མ་སྐད་ཆ་བཤད་ཡ་གི་གོ་སྐབས་རག་སོང་ང་ཚོ་ལ། ང་ཚོ་ག་དུས་རྩེས་ནས་བོད་ཀྱི་མིང་འཁྱེར་རྩེ་དུས་ཙམ་པ་དམིགས་བསལ་གྱི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་དེ་འདྲ་ལ་རྩེ་ག་འགྲོ། ཕྱི་རྒྱལ་མཉམ་དུ་རྩེ་བྱེད་དུས་མི་མང་པོ་ཅིག་གིས་བོད་ཀྱི་ཆབ་སྲིད་གནས་སྟངས་དང་དེ་འདྲའི་སྐོར་ལ་ཁྱོན་ནས་ཧ་གོ་མི་འདུག་བོད་ག་འདྲ་ཡིན་པ་ཁྱོན་ནས་ཧ་གོ་མི་འདུག་ད་དེ་འདྲའི་ང་ཚོ་རྩེ་ག་འགྲོ་དུས་མི་མང་པོ་ཅིག་ལ་ད་བོད་ཀྱི་ཐོག་ལ་གོ་རྟོགས་མང་པོ་ཅིག་སྤེལ་ཐུབ་ཡ་གི་དཔེ་དེ་འདྲའི་སྡིངས་ཆ་དཔེ་ཡག་པོ་ཅིག་འདུག་ཨ་ནི་འདི་ང་རང་ཁེ་ན་ཌ་འགྲོ་དུས་དཔེ་ཚོར་སོང་ར། ཨ་ནི་བྱས་ཙང་རྐང་རྩེད་སྤོ་ལོ་འདི་བརྒྱུད་ནས་ཡིན་གཅིག་མིན་གཅིག་ད་ང་ཚོ་གསུམ་བཅུ་དུས་དྲན་ལ་སྐད་འབོད་རྒྱག་ཡ་ཙམ་འདི་བོད་པའི་དོན་དག་གཅིག་པོ་མ་རེད་བ། ང་ཚོ་རྐང་རྩེད་སྤོ་ལོ་རྩེས་ནས་བོད་དོན་ཐོག་ལ་ཁྱབ་བསྒྲགས་བཏང་ཡ་འདི་ཚོ་ཚང་མ་ང་ཚོ་བོད་ཆབ་སྲིད་དོན་དག་སོང་ཙང་ཨ་ནི་འདི་ངས་གོ་སྐབས་དཔེ་ཡག་པོ་མཐོང་གི་འདུག་རྩེད་མོ་ག་འདྲ་ཅིག་ཡིན་ན། ཨ་ནི་སྒེར་པ་ཆ་ནས་བཤད་ན་ད་ང་རང་སོ་སོ་རྐང་རྩེད་སྤོ་ལོ་དབྱིངས་ཞུགས་ཡོད་དུས་རྩེ་དུས་ཙམ་པ་དཔེ་སོ་སོ་དོ་སྣང་དང་དེ་འདྲ་ཡོད་དུས་རྩེ་དུས་དཔེ་སེམས་པ་སྐྱིད་པོ། འཕྲོད་བསྟེན་ལས་ནས་ཕན། ཨ་ནི་མི་གི་སོ་སོ་སྒྲིག་འཛུགས་ཀྱི་ཐོག་ནས་སོ་སོ་ལ་དེ་ཡར་རྒྱས་འགྲོ་ཉེན་འགྲོ་དེ་འདྲས་མང་པོ་ཞིག་ཚོར་སོང་ཡ། གཞི་རྩའི་པད་མ་དང་འཇམ་དབྱངས་ཆོས་མཚོ་གཉིས་ཀས་བོད་ཀྱི་བུད་མེད་ཀྱི་མིང་ཐོག་ནས་ཕྱིའི་རྒྱལ་ཁབ་ཁག་ཅིག་ནང་རྩེད་འགྲན་གནང་མྱོང་ཡང་། ཁོང་གཉིས་ཀའི་ངོས་ནས་ཉིན་གཅིག་བོད་ཀྱི་བུད་མེད་ཀྱི་མིང་ཐོག་ནས་ཧྥི་ཧྥ་ལྟ་བུའི་རྒྱལ་སྤྱིའི་རྩེད་འགྲན་ནང་རྩེད་རྒྱུ་བྱུང་བ་བསམ་པའི་རྨི་ལམ་བཏང་གི་ཡོད་པ་རེད། དེ་འདྲའི་ད་ང་བསམ་བློ་མང་པོ་འཁོར་བྱུང་། ཡིན་ནའི་ད་ང་ཚོ་ད་ལོ་དེ་ཆེ་རུ་ཆགས་དུས་དཀའ་ལས་ད་བྱུང་སོང་། ཡིན་ནའི་ད་ང་རང་རེ་བ་འདི་ག་རེ་ཡོད་ལབ་ན། ད་ང་ད་ལོ་ཆུང་ང་སླེབས་སྤུ་གུ་འདི་ཚོ་ཨ་ནི་མ་འོངས་པ་ཨེ་འདྲའི་ཧྥི་ཧྥ་ལ་ད་ཁོང་ཚོ་རྩེ་ཡ་གི་ཅིག་གོ་སྐབས་རག་ཡ་གི་ཅིག་ཨ་ནི་རེ་བ་དང་ཨ་ནི་སྨོན་ལམ་ཡོད། རྐང་རྩེད་སྤོ་ལོ་དགའ་བོ་ཡོད་མཁན་བྱས་ན་ཧྥི་ཧྥ་ནང་ལ་རྩེ། ད་ཚང་མས་ད་སོ་སོ་སོ་ཌྲིམ་ལབ་དགོས་རེད། ད་འདི་འདྲའི་རོ་ཅིག་ཆགས་བསྡད་ཀྱི་རེད། ང་རང་ཡིན་ནའི་བོད་པ་མིང་འདི་འཁྱེར་ནས་ཧྥི་ཧྥ་ནང་ལ་རྩེ་ཡ་འགྲོ་ཨ་འགྲོ་ཅིག་གོ་སྐབས་ག་དུས་འགྲོ་ཤར་གྱི་རེད། འདི་འདྲའི་བསམ་པའི་བསམ་བློ་འཁོར་མྱོང་ར་ག་ཡིན་ནའི་བསམ་བློ་འདི་འདྲའི་མཐོ་བོ་བཏང་ཡ་ལ་ཡང་བོད་པའི་ནང་ལོགས་རྩེ་མཁན་མང་པོ་དགོས་རེད། ཡང་བོད་བུ་མོ་རྐང་རྩེད་སྤོ་ལོ་རྩེ་མཁན་དཔེ་ཧ་ལས་པའི་ཉུང་ཉུང་སོང་ཙང་། ད་ཡང་སོ་སོ་གི་རེ་བ་ཤུགས་ཆེན་པོ་བྱས་ནས་ཡང་རེ་བ་འདི་ལ་རེ་བ་སྟོང་པ་བརྒྱབ་བསྡད་ན་ཆོ་མེད་རྒྱུ་འགྲོ་ཞིག་ད་རྩེ་མཁན་མང་པོ་མེད་དུས་ཡང་འདི་དཀའ་ལས་ཁག་པོ་བྱས། ད་མ་འོངས་པ་ད་རྗེས་རྗེས་ལ་ད་ལོ་མང་པོ་དཀའ་ལས་བརྒྱབ་ནས་ནི་བོད་རང་བཙན་རུ་ཐོབ་འདི་འདྲ་བྱས་ན་ཡང་རེ་བ་འགྲོ་ཤུགས་ཆེན་པོ་བྱེད་ཐུབ་ས་རེད། བུ་མོ་སུ་ཡིན་ན་ཡང་ད་རྐང་རྩེད་སྤོ་ལོ་གཅིག་པོ་མིན་པ་བྱས་ད་སི་པོར་ཊི་ག་རེ་ཡིན་ན་ཡང་ད་རྩེ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་སོ་སོ་གཟུགས་པོ་ལ་ཡིན་ན་རེད་ཕན་ཐོགས་ཡོད་རེད། འདི་མཉམ་དུ་གཟུགས་པོ་གཅིག་པོ་མིན་པ་བྱས་ཨ་ནི་ང་ཚོ་ད་སློབ་སྦྱོང་མང་པོ་ཅིག་སྦྱང་ཡ་ཡོད་རེད། དེ་ནས་ད་ང་ཚོ་ཊིམ་མཉམ་དུ་བསྡད་ཡིན་ན་ད་ཊིམ་ཀོ་ཨོར་ཌི་ནེ་ཤན་འདྲ་བོ་དང་ཨ་ནི་དམིགས་བསལ་གྱི་ལི་ཌར་ཤིབ་སི་ཀིལ་སི་ཡོད་ར། མི་མཉམ་དུ་ད་མི་ད་ཚུར་སྤྱི་ཚོགས་ནང་འགྲོ་དུས་ཨ་ནི་སོ་སོ་སྐད་ཆ་བཤད་སྟངས་དང་མི་མཉམ་དུ་སོ་སོ་ག་ཅིག་བསམ་བློ་དང་བསམ་འཆར་དེ་ཚོ་མར་བཤད་ཐུབ་ཡ་འདྲ་བོ་དེ་ཨ་ནི་དམིགས་བསལ་གྱི་ཨ་ནི་སི་པོར་ཊི་ཐོག་ནས་ཨ་ནི་སྦྱང་ཡ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་བོད་ཀྱི་བུད་མེད་ཀྱི་རྐང་སྤོལ་རུ་ཁག་གི་སྦྱོང་བརྡར་སྤྲོད་མཁན་མགོན་པོ་ལགས་ཀྱིས་ཀྱང་། གལ་ཏེ་གོ་སྐབས་དང་མཐུན་རྐྱེན་བྱུང་བ་ཡིན་ན། བོད་པའི་བུད་མེད་ལ་རྩེད་འགྲན་གྱི་ནུས་པ་ལྡན་ཡོད་པ་མ་ཟད། སྤྱི་ཚོགས་ཀྱི་ངོས་ནས་ཤེས་བྱ་ཡོན་ཏན་ཙམ་ལ་མིན་པར། རྩེད་འགྲན་ཡང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ཆ་ཤས་ཤིག་ཏུ་ངོས་འཛིན་བྱེད་དགོས་རེད་གསུང་གི་འདུག་ག་དུས་ཡིན་ན་ངེད་ཀྱི་ས་གནས་ལ་བུ་མོ་དེ་ཚོ་ད་དབྱིན་ཇི་ལ་ཚིག་ལབ་ན་སི་ཀའུ་ཊིང་ལབ་ཡོད་རེད། བུད་མེད་གདམ་ག་འགྲོ་དུས་ངེད་ཀྱིས་ཁོ་རང་ཚོ་ལ་ག་རེ་ལབ་ཀྱི་ཡོད་ཟེར་ན། ཨེ་ཀ་ཌེ་མི་ཡིན་ན་རེད། ཁྱེད་རང་ཚོ་ནར་སིང་བྱེད་ཀྱི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན། ལམ་ཁ་གཞན་པ་ཅིག་ལ་ཡོད་རེད། ཁྱེད་རང་ཚོ་ང་ཚོ་བོད་པ་གི་ལུགས་སྲོལ་ཅིག་ད་བོད་པ་བུ་མོ་ཅིག་ནར་སིང་འགྲོ་གི་འདུག་ཟེར་ན་ནར་སིང་རང་འགྲོ་བ་བྱེད། ད་ཧོ་ཊེལ་མེ་ནེཇ་མེན་ཊི་བྱེད་ཀྱི་འདུག་ཟེར་ན་ཧོ་ཊེལ་མེ་ནེཇ་མེན་ཊི་བྱེད། ད་ང་ཚོ་ག་རེ་ལབ་འདུག་ལབ་ན་ཀའུན་སི་ལིང་བྱེད་མཁན་ཡག་པོ་ཅིག་མི་འདུག་ད་ཁོ་རང་ཚོ་ལ་ལམ་སྟོན་བྱེད་མཁན་ཡག་པོ་ཅིག་ཡོད་ན་ངས་100%་འདི་པོ་ལ་ངས་ལམ་ཁ་ཁོ་ཚོ་ལ་སྟོན་གྱི་རེད་བསམ་གྱི་འདུག་བུ་མོ་དེ་ཚོ་ལ་ཨའི་ལིག་ནང་ལ་རྩེ་ཡ་ཞིག་རག་གི་རེད། བུ་མོ་མང་ཆེ་ཅིག་ད་ལྟ་མཁྱེན་གྱི་ཡོད་མ་རེད། CTA་ནང་ནས་PET་ཁོ་ཚོ་ལ་སི་ཀོ་ལར་ཤིབ་ཡོད་རེད། ད་ང་ཚོ་བུད་མེད་ག་ཚོད་ཅིག་གིས་PET་ཐོན་གྱི་འདུག་ཁག་པོ་རེད། གང་ཡིན་ཟེར་ན་ཁོ་ཚོ་ལ་ལམ་སྟོན་བྱེད་མཁན་ཡོད་མ་རེད། ད་འདི་ལམ་སྟོན་བྱེད་མཁན་ཅིག་ཁོ་ཚོ་ལ་རག་ན་ངས་100%་འདི་སི་པོར་ཊི་གི་ལའིན་ལ་འགྲོ་ནི་བུ་མོ་དེ་ཚོ་ཁོ་ཚོ་ཡར་ལངས་ནི་ཁོ་རང་ཚོ་གི་PET་ནང་ལ་འཛུལ་བྱས། ཁོ་རང་ཚོ་སློབ་གྲྭ་དེ་ཚོ་ལ་བསླབ་བྱས། ཁོ་རང་ཚོ་གི་སི་ཊེན་ཌི་བྱེད་ནི་ངའི་བསམ་པ་ལ་སྡིངས་ཆ་ཡག་པོ་ཅིག་རག་གི་རེད་100%་བསམ་གྱི་འདུག་དཀའ་ངལ་ཆེ་ཤོས་དེ་ད་སྤྱི་ཚོགས་ཀྱི་རྒྱབ་སྐྱོར་འདྲ་བོ་རེད། ད་རྒྱབ་སྐྱོར་ནང་མི་གི་རྒྱབ་སྐྱོར་ག་འདྲ་ཡིན་ནའི་ད་ང་ཚོ་སྤྱི་བཏང་རང་བཙན་མེད་པ་སོང་ཙང་ང་ཚོ་རྐང་རྩེད་སྤོ་ལོའི་ལམ་ནས་འགྲོ་ཐུབ་ཡ་དང་མི་ཚེ་བཟོ་ཐུབ་ཡ་དེ་དཔེ་ཧ་ལས་ཁག་པོ་རེད། ང་ཚོ་རྐང་རྩེད་སྤོ་ལོ་རྩེད་འགྲོ་བྱེད་དུས་ཡང་ནང་མི་སེམས་ཁྲལ་བྱེད། སློབ་སྦྱོང་མ་འགྲིག་ཡ་དེ་འདྲས་དེ་སེམས་ཁྲལ་བྱེད། རྐང་རྩེད་སྤོ་ལོ་རྩེད་ན་མི་ཚེ་འཁྱོལ་མ་རེད་འགྲོ་དང་དེ་འདྲས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། སོ་སོ་འདོད་པ་ཡོད་ནའི་ད་བྱེད་མ་ཐུབ་ཡ་འགྲོ། འདི་ག་བུ་མོ་ལ་དཔེ་གོ་སྐབས་ཉུང་ཉུང་རེད། ཡིན་ནའི་ད་བུ་མོ་ཚང་མ་གལ་སྲིད་ཁྱེད་རང་ཚོ་རྩེ་འདོད་པ་ཡོད་ན། ཨ་ནི་སོ་སོ་དངོས་གནས་དབྱིངས་ཡོད་ན་མུ་མཐུད་ནས་རྩེ་དགོས་རེད། མ་འོངས་པ་གོ་སྐབས་མང་པོ་རག་རེད་ལ། ཨ་ནི་སོ་སོ་འདོད་པ་ལྟར་བྱེད་ཡ་ན་ནི་སོ་སོ་ཡི་སྐྱིད་པོ་ཡོང་གི་རེད། ནང་ནས་ཡིན་ན་རེད། ད་རྒྱབ་སྐྱོར་དགོས་རེད་བསམ་གྱི་འདུག་ད་ཨ་ནི་དེའི་མཉམ་དུ་ཨ་ནི་དམིགས་བསལ་གྱི་སློབ་གྲྭ་ལ་མཐུན་རྐྱེན་ཡག་པོ་དགོས་རེད་བསམ་གྱི་འདུག་ད་བུ་མོ་རྩེ་མཁན་མེད་རེད་ལབ་ནས་ཨ་ནི་ཊོར་ན་མེན་ཊི་མ་ཚོས་རོགས་ཨེ་འདྲ་མ་བྱེད་པ་བྱས། བུ་མོ་རྐང་གཅིག་གཉིས་ཡོད་ན་ཡང་ད་ཁོང་ཚོ་ཡི་ཆེད་དུ་ཡིན་ན་ཡང་ཨ་ནི་ཊོར་ན་མེན་ཊི་མང་རུ་མང་རུ་ཚུགས་ན་སློབ་གྲྭ་ནང་ལོགས་ནས་ཁ་ཤས་ང་ཚོ་ད་པི་ལེ་ཡར་མང་ཆེ་ཐོན་ཡ་ལ་ཡི་དེ་སློབ་གྲྭ་ནང་ལོགས་ནས་ཐོན་ཡ་རེད། ཨ་ནི་འོ་དེ་ཆེད་དུ་ཨ་ནི་སློབ་གྲྭ་ནང་ལོགས་ལ་མཐུན་རྐྱེན་ཡག་པོ་འདྲ་བོ་དང་ཨ་ནི་ཊོར་ན་མེན་ཊི་མང་དུ་མང་དུ་ཚུགས་ན་ཨ་ནི་དེ་ཡག་པོ་ཡོད་རེད་བསམ་གྱི་འདུག་བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་གི་རུ་དཔོན་འཇམ་དབྱངས་ཆོས་མཚོ་ལགས་ཀྱི་འཚོ་ཐབས་གཙོ་བོ་དེ་སྨན་ཞབས་ཀྱི་ལས་རིགས་ཡིན་ན་ཡང་། འདས་པའི་ཉམས་མྱོང་ལ་གཞིགས་པས། ཁོང་གིས་རྩེད་རིགས་ཐོག་ནས་ཀྱང་བོད་དོན་དྲིལ་བསྒྲགས་གནང་ཐུབ་པ་མ་ཟད། ཕྱོགས་མཚུངས་འཚར་ལོངས་བྱེད་བཞིན་པའི་བུད་མེད་ན་གཞོན་ཚོས་གོ་སྐབས་དེ་དག་དམ་འཛིན་བྱེད་ཐུབ་མིན་ཐོག་ལ་ཕྲན་བུའི་ཐེ་ཚོམ་ཡང་གནང་གི་འདུག་ད་སྨན་ཞབས་ཡིན་ན་ང་མི་ཚེ་གང་ཚང་སྨན་ཞབས་བྱེད་བསྡད་རེད་ར་གི། ད་སོ་སོ་ཡི་དེ་བྱས་ཏེ་ཡིན་ན། བོད་ལ་བོད་ཀྱི་མིང་འཁྱེར་ནས་ད་རྩེད་དེ་འདྲའི་རོ་ད་གོ་སྐབས་དཔེ་ཧ་ལས་པའི་དཀོན་པོ་རེད། ཨ་ནི་གོ་སྐབས་འདི་འདྲའི་བཟང་པོ་ཐོབ་དུས་ད་གློད་ན་མ་འགྲིག་གི་འགྲོ་ཞིག་འདུག་ཨ་ནི་ང་རང་འདི་ག་རྐང་རྩེད་སྤོ་ལོ་དཔེ་དགའ་བོ་ཡོད། རྐང་རྩེད་སྤོ་ལོ་ལམ་ལ་འགྲོ་ཐུབ་མ་སོང་། དེ་ལས་སོ་སོ་ད་གོ་སྐབས་རག་ཚད་ཚང་མ་བེད་སྤྱོད་བཏང་ཡག་གི་ད་ང་རང་འབད་བརྩོན་བྱེད་ཀྱི་ཡོད། ང་ཚོ་དུས་ཚོད་སྐབས་ལ་ནི་འདི་འདྲའི་རུ་ཁག་འདི་འདྲའི་བཟོས་ནས་རྩེ་དུས་ཙམ་པ་ད་ང་ཚོ་རུ་ཁག་དེ་ང་ཚོ་ཡི་ལོ་ཚད་དེ་ཚོ་རྫོགས་ཚར་ན་ད་ཡང་ཆུང་ཆུང་རྩེ་མཁན་དཔེ་ཉུང་ཉུང་ཆགས་འགྲོ་མཁན་འདྲ་ཅིག་སྔོན་མ་དུས་སྐབས་གཅིག་ལ་མེད། འདི་ནས་ཡང་དུས་སྐབས་གཅིག་ལ་ཡོད། ཡང་དུས་སྐབས་གཅིག་ལ་མེད་པ་ཆགས། དེ་འདྲ་བྱས་ན་ཡག་པོ་མི་འདུག་ད་ད་ལྟ་ཆུང་ཆུང་ནས་རྩེ་བསྡད་ཡོད་ན་ཨ་ནི་དཔེ་ཡག་པོ་ཆགས་ཡོད་འདུག་གང་ཡིན་ཟེར་ན་ང་ཚོ་རུ་ཁག་འདི་ནང་ལོགས་ལ་སློབ་གྲྭ་ཕྲུ་གུ་མང་པོ་ཡོད་རེད། ངས་འདི་ནང་ནས་ཁ་ཚང་མ་ཡང་སློབ་གྲྭ་གཅིག་རང་འདྲ་འགྲོ་ཡོད་རེད་ད། གང་ལབ་ན་སློབ་གྲྭ་གཅིག་རྒན་ལགས་དེ་ཚོ་བསླབ་མ་བསླབ་ར་ར་ད་སློབ་གྲྭ་ལ་མཐུན་རྐྱེན་སྤྲད་མ་སྤྲད། མཐུན་རྐྱེན་སྤྲད་དུས་ཡག་པོ་ཆགས་ཡ་མེད་པ་མ་ར། དེ་འདྲ་བྱས་ནས་ད་གཙོ་བོ་དེ་སློབ་གྲྭ་ལ་ནང་བསླབ་ཡ་དེ་དཔེ་གལ་ཆེན་པོ་རེད། ངས་ཀྱི་ང་ཚོ་བུ་མོ་དེ་ཚོ་ལ་ལས་ཡོད་སློབ་གྲྭ་ལ་རྩེ་ཨུ་ཚུགས་རྒྱབ་རྩེ་འདི་ད་དེ་བསླབ་བྱ་འགྲོ་གི་ཡིན། སྔོན་མ་རྩིས་ཞིབ་བྱས་ན་ད་ལོ་ང་ཚོ་རུ་ཁག་དེ་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་དེ་ཚོ་དཔེ་ཧང་སང་ཡ་ཡག་པོ་ཆགས་ཤག་ད་ཁོང་ཚོ་ཚང་མ་ད་ང་ཚོ་པི་ལེ་ཡར་རྙིང་པ་དེ་ཚོ་ཡིན་ན་ཁོང་ཚོ་སློབ་གྲྭ་ཕ་གི་ནས་སླེབས་པ་ར། ཨ་ནི་ཁོང་ཚོ་ལ་ལྟ་ནས་ཨ་ནི་ད་ལྟ་ཕྲུ་གུ་ཆུང་བ་དེ་ཚོ་ཡག་རུ་ཡག་རུ་འགྲོ་འདུག་ཨ་ནི་བུ་མོ་རང་ནས་ད་ཁ་ཤས་ད་རྩེ་མཁན་འདོད་པ་ཡོད་ན་ཡང་ད་མཐུན་རྐྱེན་མེད་པ་སོང་ཙང་ཨ་ནི་རྩེ་ཡག་གི་དེ་ཁོང་ཚོ་སེམས་ཤུགས་འདྲ་བོ་མ་སླེབས་པ་ཆགས་ཀྱི་འདུག་ཨ་ནི་འོ་དེ་བྱས་ནས། ད་ལྟ་བར་དུ་རུ་ཁག་མང་པོ་ནང་རྩེས། དེ་ལས་བོད་པའི་རུ་ཁག་ནང་ད་ཚར་མང་པོ་རྩེས་རེད། དེ་ལས་ཨ་ནི་ད་ལོ་དེ་ང་ཚོ་རུ་ཁག་དེ་ཡག་ག་འགྲོ་ཅིག་བྱུང་སོང་དྲན་གྱི་འདུག་ཨ་ནི་རྩེད་འགྲན་པ་ཡག་ཤོས་ལབ་ན་ཨ་ནི་ང་ཚོ་རྩེད་འགྲན་པ་པད་མ་དང་ཨོ་མཚོ་དང་ཁོ་རང་ཚོ་རེད། རྒན་པ་རྩེད་མོ་རྩེ་མཁན་རྒན་པ་རེད། ཨ་ནི་ཡག་པོ་ཧ་ལས་པ་ཡག་པོ་རྩེས་རེད་ང་། ཊིམ་ཊི་བེཊ་ད་ལྟ་ཁྱེད་ཚོའི་གི་ཊིམ་འདི་ལ་ར་རེ་ཊིང་སྤྲད་པ་ཡིན་ན་1 to་10་སྤྲད་པ་ཡིན་ན་ར་ཁྱེད་རང་གི་རེ་ཊིང་ག་ཚོད་སྤྲད་ས་རེད། ང་8་སྤྲད་ས་རེད། པད་མ་དང་འཇམ་དབྱངས་ཆོས་མཚོ་གཉིས་ཀས་རྩེད་མོའི་ཁྱད་ཆོས་ཁག་ཅིག་གསུངས་པ་དང་སྦྲགས། བོད་པའི་བུད་མེད་ཚོས་ངེས་པར་དུ་རྩེད་འགྲན་གྱི་གོ་སྐབས་དེ་དམ་འཛིན་བྱེད་དགོས་པ་མ་ཟད། སྤྱི་ཚོགས་ཀྱི་ངོས་ནས་ངེས་པར་དུ་ཁོ་ཚོར་བློ་སྟོབས་དང་མཐུན་རྐྱེན་བསྐྲུན་དགོས་པ་ཡང་གསུང་གི་འདུག། བོད་པ་བུ་མོ་ས་གནས་ག་བ་ལ་བསྡད་ན་ཡིན་ན་རེད། ཁོང་ཚོ་ད་ཡིན་གཅིག་མིན་གཅིག་ད་ཁོང་ཚོ་སི་པོར་ཊི་ག་རེ་ཡིན་ན་ཡང་ད་རྩེ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་རྐང་རྩེད་སྤོ་ལོ་རྩེ་ན་ད་ལྟའི་ད་ང་ཚོ་TNSA་ཡིན་ན་རེད། དེ་ཕྱོགས་ནས་ད་ཁོང་ཚོ་ལ་མཐུན་རྐྱེན་ཡག་པོ་ཅིག་ཡོད་རེད། ཨ་ནི་འདི་རྩེ་ན་ཁེ་བཟང་མ་གཏོགས་གྱོང་ཅི་ཡོད་མ་རེད་བསམ་གྱི་འདུག་ཨ་ནི་འདི་བྱས་ནས་ད་བུ་མོ་ཚང་མ་མང་རུ་མང་རུ་ད་འདི་འདྲའི་སྐད་ཆ་ལ་དོ་སྣང་མང་ང་སྤྲད་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་བུད་མེད་རྐང་རྩེད་སྤོ་ལོ་འདི་ལ་སྣང་ཆུང་མ་བཏང་བྱས་ཨ་ནི་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བུ་མོ་རྩེ་མཁན་དཔེ་ཉུང་ཉུང་ཡོད་དུས་ཙམ་པ་ཨ་ནི་སྤྱི་ཚོགས་ཀྱི་རྒྱབ་སྐྱོར་མེད་ན་འདི་ལས་ཉུང་འགྲོ་དྲན་གྱི་འདུག་སྤྱི་ཚོགས་ཀྱི་རྒྱབ་སྐྱོར་བྱས་ན་ཨ་ནི་རྐང་རྩེད་སྤོ་ལོ་རྩེ་མཁན་མང་རུ་མང་རུ་འགྲོ། ཨ་ནི་མ་འོངས་པ་ང་ཚོ་བོད་པ་ལ་རྐང་རྩེད་སྤོ་ལོ་རུ་ཁག་ཅིག་དགོས་དུས་ཙམ་པ་ཨ་ནི་བུ་མོ་རྩེ་མཁན་མང་པོ་བྱུང་ན་ཡག་པོ་ཡོད་ས་རེད། ཨ་ནི་ག་ཚོད་ཡག་ག་ཡོད་ན་སྤུས་དག་ག་ཆགས་ཡོད་རེད་དྲན་གྱི་འདུག་བྱས་ཙང་བཀག་འགོག་མ་བྱེད་རོགས་བྱེད། ཨ་ནི་སྤྱི་ཚོགས་ནང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ།